ཨོ་ལྷན་རྒྱས་བཀྲ་ཤིས་བདེ་ལེགས། དེ་ནས་ད་ང་ཡོད་ས་འདི། རྗེ་བཙུན་མི་ལ་རས་པ་གི་སྒྲུབ་གནས་གྲགས་ཅན་ཤེལ་ཕུག་ཆུ་ཤིང་རྫོང་ཞུ་ཡ་དེ་རེད། ད་དེ་གཙང་ཉང་ཧེ་རུ་ཀ་གི་ནང་གི་རྫོང་དྲུག་གི་ཁོངས་སུ་བཞག་གནང་ཡོད་རེད། ད་འདི་རྗེ་བཙུན་རིན་པོ་ཆེ་གི་བདེ་མཆོག་སྙན་བརྒྱུད་ལ་སོགས་པའི་གི་ཆོས་འཁོར་མང་པོ་ཞིག་བསྐོར་ས། སློབ་མ་མང་པོ་ཞིག་རྗེས་སུ་འཛིན་ས་གི་གནས་དེ་ཆགས་བསྡད་ཡོད་རེད། ད་དེ་གནས་ནང་ལོགས་ལ་གལ་ཆེ་ཤོས་ཅིག་རེད། ད་འདི་གནས་ཡུལ་འདྲ་བོ་བྱས་ན་ད་ལྟ་དིང་རི་རྫོང་ཁོངས་རོང་ཤར་གྱི་ཆུ་བར་སྤྲུལ་སྐུའི་ཕོ་བྲང་ནས་མར་རོང་ལ་མར་ཡོང་བ་ཡིན་ན། དེ་ནི་ད་སྤྲོ་བདེ་བཀྲ་ཤིས་སྒང་དེ་ཡི་གེ་རྙིང་པའི་ནང་ནས་ཀྲོང་ཁྲི་ཟེར་འདྲ་ཀྲོང་སྡེ་ཟེར་འདྲ་བོ་ཡོད། ད་དེང་སང་ཡུལ་སྐད་ལ་སྤོ་བདེ་ཟེར་བ། ཨོ་ད་དེ་རྗེ་བཙུན་མི་ལ་རིན་པོ་ཆེ་གི་སློབ་མ་མང་པོ་རྗེས་སུ་བཟུང་ས། ལྷག་པར་དུ་རྗེ་སྒམ་པོ་པ་དང་ཐོག་མར་ཞལ་མཇལ་ས། དྭགས་པོ་ཕུག་ཡོད་ས། ཨོ་ད་འདི་གི་ཡ་སྒང་དེ་ན་ཡོད་རེད། ཨོ་དེ་སྒང་དེ་ན་ཡོད་རེད། ད་འདི་གལ་ཆེན་པོ་ཞེ་པོ་རེད། དེ་མང་ཆེ་བ་གི་ཧ་མི་གོ་ནས། དེང་སང་ལམ་དེ་འདྲའི་བཟོས་ནས་འདི་བ་མི་གཏོང་པའི་བཟོ་འདྲ་ཅིག་བྱས། དེ་ནས་ཡ་ཆུ་བར་ནས་སླེབས་ཚར་དུས་ཁ་ཐུག་ཡ་དྲིན་སྟེང་མ་འགྲོ་ར་མ་གཏོགས། འདི་སྤྲོ་བདེ་བཀྲ་ཤིས་སྒང་གི་ལོ་རྒྱུས་དང་། དེ་ནས་ཤེལ་ཕུག་ཆུ་ཤིང་རྫོང་གི་གནས་སྟངས་འདྲ་བོ་དེ་སྒྲུབ་ཕུག་དེ་འདྲ་ཡོད་མེད་ཧ་གོ་མི་འདུག་བ། ད་ལྟ་ཡ་འདྲ་བོ་བྱས་ན་དེ་རི་བྲག་ངོས་ལ་དར་ལྕོག་ཁྲ་ཚུབ་ཚུབ་འདྲ་ཡོད་དུས་དེ་ཚོ་ཧ་གོ་ཡ་འདྲ་བོ་རེད་དེ། དེ་འདྲ་ཧ་གོ་མཁན་ཉུང་ཉུང་རེད། དེ་དུས་ལམ་ཡིན་ན་ཡང་སྟབས་བདེ་བོ་མེད་མཁན། འོ་ད་དེ་འདྲ་ཅིག་ཆགས་བསྡད་འདུག་ད་དེ་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་འདི། ད་འདི་གནས་བསྟོད་དེ་འདྲ་ཡོད་རེད། ལ་གཅིག་གི་གནས་བསྟོད་ནང་ལོགས་ལ་པའི་གནས་ཡིག་ནང་ལོགས་ལ་དེ་ཆུ་བར་དེ་ཤེལ་ཕུག་ཆུ་ཤིང་རྫོང་གི་གནས་བསྟོད་ཟེར་ཡོད་རེད། ད་འདིའི་པར་རྒྱབ་ལོགས་དེ་ནང་ལ་གནས་ཡིག་ནང་ལོགས་ལ་རྗེ་སྐྱིད་ཕུག་ཉི་མ་རྫོང་ཟེར་ཅིག་ཡོང་གི་ཡོད་རེད། ད་ད་ལྟ་འགྲོ་ས་ཡོད་མ་རེད། ལམ་བཟོས་ནས་ས་རུ་རྡོ་རུ་དུ་མ་བཀག་སོང་རེད། ད་དེ་དེང་སང་འགའ་ཤས་ཀྱིས་འགྲེལ་བཤད་རྒྱབ་དུས་ཡོད་དེ། ད་ལྟ་ཤེལ་ཕུག་ཆུ་ཤིང་རྫོང་དེ་ལ་སྐྱིད་ཕུག་ཉི་མ་རྫོང་རེད་སོགས་དེ་འགྲེལ་བཤད་རྒྱབ་བསྡད་ཀྱི་འདུག་དེ་མ་རེད། ཤེལ་ཕུག་ཆུ་ཤིང་རྫོང་དེ་ད་ལྟ་འདི་ཤེལ་ཕུག་ཆུ་ཤིང་རྫོང་རེད། དེ་པར་རྒྱབ་ཀྱི་དེ་ནུབ་ཀྱི་དེ་ན་ལ་སྐྱིད་ཕུག་ཉི་མ་རྫོང་ཟེར་དེ་སྐྱིད་ཕུག་ཉི་མ་རྫོང་མ་རེད། ད་དེའི་དེ་སྒྲུབ་གནས་དེ་ཚོ་མིང་དུས་ཕྱིས་སུ་བལྟས་ཚེ་འཁྲུག་སོང་རེད། རྗེ་བཙུན་གྱི་རྣམ་ཐར་རྙིང་པའི་ནང་ལ་བྱས་ན་དྲི་མེད་ཀྱི་བླ་མ་ཕུག་ཟེར་དོ། ད་དེ་ཆགས་བསྡད་ཡོད་རེད། འོ་ད་དེ་འདྲས་ཅིག་རེད། ད་དེ་ནས་སྐྱིད་ཕུག་ཉི་མ་རྫོང་དེ་རྗེ་བཙུན་གྱི་རྗེས་ནས་དེ་ནས་རས་པ་མང་པོ་ཞིག་རྒྱུན་དུ་བཞུགས། ད་དེ་ནས་ཅིག་ལ་ཕྱི་དང་ཆུ་བར་དེ་ཚོ་གཙོ་བོ་ཅིག་འབྲི་གུང་དང་གདན་ས་དེ་གི་རས་པ་བཞུགས་པ་རེད་ལྷག་རེད། ད་དེ་ཅིག་སྤྲོ་བདེ་བཀྲ་ཤིས་སྒང་དུ་ལྷག་པར་དུ་དེ་སྐྱིད་ཕུག་བརྒྱུད་དེ་ནང་ལ་ཕྱིས་སུ་འབྲུག་པའི་རི་ཁྲོད་དེ་འདྲ་བྱུང་ནས། འོ་ད་འབྲུག་པ་བཀའ་བརྒྱུད་ཀྱི་རི་ཁྲོད་དེ་འདྲ་མང་པོ་བཞུགས། དེ་ཕྱིས་སུ་དེ་ན་མདོ་འཛིན་བཏང་ཡག་དེ་འདྲ་འདུག་པདྨ་དཀར་པོ་གི་རྣམ་ཐར་རེད། མཉམ་མེད་ལྷ་རྩེ་བའི་གི་རྣམ་ཐར་ནང་ལོགས་ལ་གསལ་གྱི་འདུག་འོ་དེ་དུས་ཕྱིས་སུ་ཡིན་ན་ཡང་དེ་བོ་བཟང་དགོན་པ་ཟེར་གྱི་ཡོད་ཟེར། ལ་ཕྱི་དཀར་ཆག་ནང་ལོགས་འཁོད་དེ་ཡོད་རེད། དེ་དུས་ད་ལྟ་འདི་གཤམ་གྱི་འདི་དར་ལྕོག་ཁྲ་ཚུབ་ཚུབ་ཡོད་ས་ཞིག་འདུག་པར་ན་ཡོད་པ། འོ་ད་འདི་ལ་དེ་ད་འབྲུག་པའི་དགོན་པ་གི་ཤུལ་བྱས། དེ་ནས་ད་ལྟ་ཡིན་ན་ཡང་དེ་ཁོ་ཚོ་ཞག་མེ་གི་འོ་ད་ལྷ་ར་ཟེར་བ་རེད། འོ་ད་དེ་འདྲ་ཞིག་འདུག་དེ་ཞག་མེ་དེ་ད་འབྲུག་པའི་སྲུང་མ་རེད་པ། དེང་སང་ཡུལ་མི་ཚོས་དེ་ཅིག་གསོལ་ནས་དེ་ཞག་མེ་གནས་དེ་རེད་ཟེར་ཡ་འདྲ་བོ། ད་དེ་འདྲ་ཅིག་ལྷག་དེ་དུས་དེ་ཁོ་སྔོན་ཆད་དེ་འབྲུག་པ་ཡིན་པ་དེ་ད་གསལ་བཤད་བྱེད་དགོས་རེད་པ། ད་དེ་ནས་དུས་ཕྱིས་སུ་རིམ་པས་རིམ་པས་ད་འདི་ལུང་པ་འདི་ཆ་ཚང་འདི་ཆུ་བར་གྱི་དགོན་པ་ཡོད་འདྲ་བོ་ཆགས་སོང་དུས། ད་འདི་འབྲུག་པའི་འཕྲིན་ལས་དེ་ཚོ་མ་རིམ་པས་རིམ་པས་ཉམས་སོང་རེད། དེ་སྔོན་མ་ང་འདི་དྭགས་པོ་ཕུག་ཏུ་རྩད་གཅོད་བཏང་སྟེ་རྨོ་ལགས་ཅིག་བྱས་སོང་། རྨོ་ལགས་དེ་དེ་ནས་རྩྭ་ཅིག་སྐྱེ་བ་ཁོ་དང་ཡོང་གི་འདུག་དེ་དུས་ས་མིག་བརྒྱབ་ཚར་ནས་མང་ཆེ་ཡ་སྟེང་མ་ལ་ཡ་གནས་སྤོ་བྱེད་འགྲོ་གི་ཡོད་རེད་ཟེར་གི་འདུག་ད་དེ་ས་སྐྱིད་པོ་རེད་དེ་ད་གནས་སྤོ་བྱེད་དགོས་ཟེར་གི་འདུག་འགྲོ་དགོས་ཀྱི་རེད། ད་ང་ཚོའི་ལུང་པ་དེ་ཁྱད་མཚར་པོ་ཞིག་རེད་ས། ག་འདྲས་རེད་ཟེར་དུས། ད་འདི་རྗེ་བཙུན་མི་ལའི་གནས་རྐྱང་རྐྱང་རེད། ལུང་པ་སྟོད་སྨད་ཚང་མ་དྲིན་ལུང་པ། ད་རྗེ་བཙུན་མི་ལའི་ཆོས་བཀའ་བརྒྱུད་ཆོས་བྱེད་མཁན་ནི་རྐང་གཅིག་ཡོད་མ་རེད། དེ་ད་ཆུ་བར་དགོན་པ་ལ་སོགས་པ་ནི་དགེ་ལུགས་རེད། དེ་ནི་མང་ཚོགས་ནང་ལོགས་ལ་རྙིང་མ་བྱས་བསྡད་ཡོད་རེད། རྗེ་བཙུན་མི་ལའི་ཆོས་བྱེད་མཁན་ཡོད་མ་རེད་ས། རྨོ་ལགས་དེ་འོ་ད་དེ་འདྲས་ཟེར་འདུག་ད་དེ་དངོས་གནས་དེ་འདྲས་ཅིག་ཆགས་བསྡད་ཡོད་པ་འདྲ། དེ་ཡིན་དུས་ད་དེང་སང་ང་ཚོ་དེ་ཆུ་བར་རེད། དྲིན་སྟེང་མ་ལ་གནས་མཇལ་འགྲོ་མཁན་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་འོ་དེ་ཡོང་བསྡད་དུས་ད་འདི་སྤྲོ་བདེ་བཀྲ་ཤིས་སྒང་དེ་དཔེ་གལ་འགངས་ཆེན་པོ་ཞེ་པོ་ཅིག་རྗེ་བཙུན་གྱི་གནས་མཉམ་མེད་སྒམ་པོ་པ་དང་ཐོག་མར་མཇལ་ས། དེ་ནས་དེའི་ཡར་སྒང་དེ་ན་ཡོད་པའི་གི་ཤེལ་ཕུག་ཆུ་ཤིང་རྫོང་དེ་དེ་བས་ཀྱང་སྒྲུབ་གནས་ཡང་གལ་ཆེན་པོ་ཅིག་འོ་འདྲ་ཆགས་བསྡད་ཡོད་རེད། འདི་ཚང་མས་ཤེས་རྟོགས་བྱེད་ཡ། དེང་སང་མོ་ཊའི་རྒྱ་ལམ་ནས་ཚུར་འགྲོ་ན་ཐག་ཡང་ཉེ་བོ་འདྲ་ཅིག་ཆགས་བསྡད་འདུག་དེ་རེད། ད་དེ་སྤྱིར་བཏང་གི་དྲིན་ལུང་པ་སྟོད་སྨད་ཚང་མ་ལ་ད་རྗེ་བཙུན་གྱི་སྒྲུབ་གནས་མང་ཤོས་ཡོད་ས། འོ་ད་དེ་འདྲས་ཅིག་རེད། དེ་ཡིན་དུས་ཅིག་ཚང་མས་དོ་སྣང་གནང་རོགས་གྱིས། འོ་ད་དེ་ང་དེ་ཐེངས་ཁ་ཤས་བཅར་བ་ཡིན་ཏེ། དེ་གཅིག་ཡོང་དུས་དེ་ལམ་བཟོ་དེ་བ་ད་དེ་འདྲའི་འབབ་རྒྱབ་ཡོང་དགོས་སུ་གཏོང་གི་མི་འདུག་འོ་ད་དེ་འདྲའི་བྱས་གཅིག་ཅིག་ཡོང་དུས་ཡང་དེ་མར་གཤམ་དུ་བ་མར་སླེབས་ནས་ཡང་འགྲོ་མ་ཐུབ་པ་བྱས། ད་ད་རེས་དེ་ཡོང་ནས་ཅིག་མཇལ། དེ་ནས་ཡང་བརྙན་ཅིག་བླངས་ནས་ཚིག་ཚང་མ་ལ་ཐུགས་ཕན་གསོ་ཡག་གི་རེ་བ། དེ་ནས་ཚང་མས་དེ་ནས་སྐུ་ཡང་ཕེབས་ཞོར་ལ་མཇལ་ཐུབ་པ་བྱས། རེ་བ་དེ་མཇལ་ཐུབ་པ་ཡིན་ན་དེ་ནས་ཅིག་བཀའ་བརྒྱུད་གོང་མའི་རྣམ་ཐར་འོ་དེ་ཚོ་གི་གནས་སྟངས་དེ་ཚོ་ཡག་པོ་ཅིག་མཁྱེན་གྱི་རེད་བསམ་གྱི་འདུག